ཡང་བར་གསེང་རེད། ཨ་ཙི་ཉིན་ཧུ་ཙི་ཚོ་ད། ཡ་ཡ་ད་འདི་ངས་ཁ་ཕྱེ། འདི་ཁ་བང་འདྲ་ཤག་འདི་གལ་སྲིད་ཡང་ཕྱི་ལོགས་ནས་ཡང་ཉོ་མཁན་ཡོད་ན། ཧོ། མངགས་མཁན་ཡོད་ན། གལ་སྲིད་ན། ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཚང་མ་ལོ་བདེ་པོ་ཡིན་གྱི་རེད། ཨ་ནི་ང་ཡང་བདེ་པོ་བསྡད་རྐྱང་ཡིན། ཨ་ནི་དེ་རིང་རེས་གཟའ་སྤེན་པ་ང་ཚོ་གུང་སེང་ར། ཨ་ནི་མཉམ་དུ་ས་ག་ཟླ་བ་ཉི་མ་དང་པོ་དེ་རེད་ར། ཨ་ནི་འོ་འདི་ང་ཚོ་ད་དེ་རིང་ཨ་ཇོ་ཡེ་སྲས་དང་ཨ་ནི་བུ་ཆུང་ང་ཚོ་ཁྲིད་ནས་ཨ་ནི་འདི་ལ་འགྲོ་ཡ་ཡིན། གཙུག་ལག་ཁང་ལ་འགྲོ་ཡ་ཡིན། བསྟན་འཛིན་ཡ། ཨ་མ་གདོང་པ་འདི་ཤོག་ལྟ་དང་། དེ་རིང་ཁོ་འདི་འཁྱེར་འདུག་ལོ། ཁྱེད་རང་འདི་ཐག་པ་འདི་འཁྱེར་འདུག་ཚུར་ལྟ་དང་། འདི་ལྟ་འདི། འདི་བསྟན་འཛིན་ཤེས་ཡ་འདི་ཆོར་ངེས། ཨ་ཙི་ཉིན་ཧུ་ཙི་ཚོ་ད། འདི་སྣ་བུག་ད་སྐམ་འདུག་ད་ཁྱོད་གཟབ་གཟབ་བྱས་སྒོ་འདི་འཇུ་ཨ་ད་ཁྲོ་ཁྲོ། ཞོགས་ཟས། ཆ། སྐྱིད་པོ་ཤོག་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 ཁ་ལག་བར་གསེང་རེད། ཁ་ལག་འདྲེ་རྫོགས་ཤག་ཁ་ལག་མང་ཆེ་རྫོགས་ཤག་སྐྱེ་ལ་མི་འདོད། ཚང་མ་རྫོགས་ཤག་མི་ཚང་མ་དེ་ཁ་ལག་ཟ་མ་འགྲོ་ས། གྱིས་མོ་ཤེས། ད་ང་ཚོ་དེ་ཇི་མིས་ཀེ་ཧྥེ་ལ་སླེབས་ཡོད། ཇི་མིས་ཀེ་ཧྥེ། སྐྱིད་པོ་ཆེ་ཤོས་དང་། Cheers. ཉན་ད་ཉན་ད། Cheers ལ་བོད་ཡིག་ཐོག་ནས་ག་ལབ་རེད། ཉན་ད། ནོར་ཡོད་ན་དགོངས་འགལ་མེད་ཞུ། I think only the ice is better. ལེམ་སོ་ཌ་ཁ་ཅིག་ལྔ་ཡིན་ལ། ལྔ་པོ་ཡང་མང་ཆེ་སོང་། ཞིམ་པོ་དེ། ཨོ་ཁེ། ད་ང་ཚོ་ཞིག་དེ་པེ་རི་པེ་རི་དང་ཝེ་ནི་ལ་ལས་སོ། འདི་ལེ་མོ་ནེ་ཌི་རེད། ཨོ་ཁྱེད་རང་གིས་རྒྱབ་དེ་ཤག་ཨོ་ད་ང་ཚོ་ད་ལྟ་རང་སླེབས་སོང་ནང་ལ། ཚ་བ་ཡོད་ཚ་བོ་འདུག་ཡ། ཡོད་ཚ་སོང་། ཉི་མ་ཚ་དྲགས་འདུག་ཡ། ཨ་ནི་ངའི་ནང་ལ་དམིགས་བསལ་གྱི་དཔེ་དྲོད་འདུག་ཡ། ཧ་ན་ན་ཕྱི་ལོགས་ཉི་མ་དཔེ་ཡག་པོ་ཤར་གྱི་འདུག་ཉི་མ་དྲོད་དེ་ནང་ལོགས་ཁང་པ་དཔེ་ཚ་བོ་བྱས་འདུག་དགོང་དག་ད་ཡ། གཟུགས་པོ་ཚ་བོ་ཚ་རྐྱང་བྱས་འདུག་འོན་ཏེ་ཡ། སྒེའུ་ཁུང་ཕྱེ་ཉལ་རེད་ཤག་ཧ་རོ་ཐང་ཆད་སོང་ད། བུ་ཆུང་སྐད་རྒྱག་དེ་ཤག་སྐྱིད་པོ་ཞིག་ད་ཁོ་དེ་ལས་ར། ཨ་ནི་ཧོ། ད་དེ། འདི་ང་ཚོ་ལྡེ་ར་ལྡུན་ནས་ང་ཚོ་སྤུན་ཀྱག་ཨ་ཅག་ཚེ་སྒྲོལ་མ་ཡོད་ར། ཨ་ཅག་ཚེ་སྒྲོལ་མ་གིས་ཨ་ཅག་འོད་ཟེར་ང་རང་གཉིས་ལ་བསྐུར་ཤག་སི་པན་རེད། ཨ་ནི་ཁ་སང་ཡང་གཅིག་བསྐུར་ཤག་ར། སི་པན་དཔེ་ཞིམ་པོ་འདུག་ཨ་ནི་གལ་སྲིད་རྣམ་པ་ཚོ་ད་གལ་སྲིད་སི་པན་དགའ་བོ་ཡོད་མཁན་འགྲོ་ཡིན་ན། ཨ་ནི་ལྡེ་ར་ལྡུན་ལ་འདུག་ད་སི་པན། གལ་སྲིད་ལྡེ་ར་ལྡུན་ལ་བཞུགས་མཁན་ཡིན་ན། ལྡེ་ར་ལྡུན་གླིང་ཚང་གཞིས་ཆགས་ནི་བུ་ཆུང་རེ་སི་ཊོ་རན་ལབ་ནས་ཅིག་འོ་འདི་ལ་ནི་སི་པན་འདི་ཁོ་རང་ཚོ་གི་བཟོས་ཡོད་རེད་ལབ་ཟེར་ཡ། འོ་འདི་སི་པན་ཡོད་ཞིམ་པོ་འདུག་དངོས་གནས་འོ་ར་སི་པན་ཨེ་འདྲ་ཞིམ་པོ་འདུག་འདི་ངེད་ལ་ཨ་ཅག་ཡིས་ཅིག་བསྐུར་ས། ཤ་ཡོད་དང་ཤ་མེད་གཉིས་ཀ་བསྐུར་ས་ར། གཉིས་ཀ་ཡོད་ཞིམ་པོ་འདུག་ད་ད་ལྟ་ཨ་ཅག་འོད་ཟེར་ང་རང་གཉིས་ལ་བསྐུར་སོང་ད་འདི། ཨ་ནི་ཡ་ཡ་ད་འདི་ངས་ཁ་ཕྱེ། འདི་ཁ་པར་འདྲ་ཤག་འདི་གལ་སྲིད་ཡང་ཕྱི་ལོགས་ནས་ཡང་ཉོ་མཁན་ཡོད་ན། ཧོ། གལ་སྲིད་རྣམ་པ་ཚོ་ད་ཕྱི་ལོགས་ནས་མངགས་མཁན་ཡོད་འགྲོ་བྱས་ན་ངས་འདི་ལ་ཁ་པར་འདྲ་བཞག་གོ་ཨ་ནི་འོ་འདི་འབྲེལ་བ་བྱས་ན་འགྲིག་རེད། སི་པན་དངོས་གནས་ཡོད་ཞིམ་པོ་འདུག་དངོས་གནས། ཡ་ཡ་ད་འདི་ཁ་ཕྱེ་གོ་ཚེ་ཡང་འགྲོ་ཁ་སང་ནས་སྒུག་བསྡད་ཤག་སི་པན་དེ། སི་པན་སུ་མི་མ་ཡི་སི་པན་བསྐུར་དགོས་ལ་བསྐུར་རེ་མི་འདུག་བསྐུར་རེ་མི་འདུག་ལབ་བསྡད་ཤག་ཁ་པར་འདྲ་རེད་ད། དེ་ཚེ་ཡང་འགྲོ་སི་པན་ཡོད་དགའ་བོ་འདུག་མོ་ཡ། སྔོན་ཉི་མ་ཆུང་ཆུང་སྐབས་སུ་མངར་མོ་དགའ་བོ་ཡོད་ད་ཡ། ད་ཆེར་ཆེར་འགྲོ་ར་སི་པན་དགའ་རུ་དགའ་རུ་འགྲོ། ཁོང་ཚོ་སི་པན་ང་ལས་མང་ཟས་འདུག་ང་སྔོན་མ་ཡོད་མང་པོ་ཟས་ཡོད་སི་པན་ཡ། ཧང་སང་མང་པོ་ཚད་འགྲོ་ཟས་ཡོད་སི་པན་ཡ། ཡིན་ནའི་ང་རང་ཧང་མ། དེང་སང་སི་པན་རྦད་ཉུང་འགྲོ། སི་པན་ཡ། སྔོན་མ་བརྩིས་ན་ཡ་ཞེ་དྲག་ཟས་མེད་ང་། ཌེ་ལི་ཝ་རི་ནང་བསྐུར་ཤག་ཚེ་རིང་། དེ། བུ་ཆུང་ལྡེ་ར་ལྡུན། འདི་ད། འདི་ཤ་ཡོད་ཡིན་ས་རེད། འདི་ཤ་ཡོད་རེད། འདི་ཤ་མེད་རེད། ངེད་ལ་ད་ཤ་མེད་དེ་སྔོན་ལ་ཟ་བ་ཡོད་རེད། ཤ་ཡོད་དེ། གཉིས་ཀ་ཤ་ཡོད་རེད་ཤག་གཉིས་ཀ་ཤ་ཡོད་རེད་ཤག་ད་ས་ག་ཟླ་བ་ཚར་ནས་ཁ་ཕྱེ་འགྲོ་ཤི་མ་ཡང་ཆུ་ལ་འགྲོ་ད། ས་ག་ཟླ་བ་ཚར་ནས་ཁ་ཕྱེ། ཡོད་ཞིམ་པོ་འདུག་ཨ་མ་ད་ཉ། ང་གཉིས་རེ་རེ་ར། ང་གཉིས་རེ་རེ། ཨ་ཙི་རོ་མ་ཐུགས་རྗེ་གནང་། སི་པན་འདི་སི་པན་དངོས་གནས་ཡོད་ཞིམ་པོ་འདུག་ཁ་སང་འདི་ད་ཨ་མ་ཡོད་ཞིམ་པོ་བྱུང་། ལྡེ་ར་ལྡུན། ཧོམ་སྤུན་ཆི་ལི། ཡ་ཡ། ད་དུག་ལོག་འདི་བརྗེ་ཡིན། ང་ཡི་མ་ལོག་ད། ད་ཞུ་སེ་མ་བྲོས་རེད། ང་འདི་དེར། འདི་དེར་ད་ང་འདི་རུམ་བྲོས་གྲོགས་མོ་རུམ་བྲོས་ད་ད་ཡོ། ཁ་ཅིག་ན་ན་ང་དེ་ནང་ལ་དཔེ་ཚ་བ་དོ་ནོ་འདི། མོ་ནང་དཔེ་གྲང་མོ་རེད་ཡ། ཁ་ལོ་ཁ་ཅིག་ན་ན་མོ་ནང་ཉི་མ་ཞེ་དྲག་ལི་མི་འདུག་འོན་ཏེ་ཡ་ཨ་ནི་དབྱར་ཁ་ལ་ཡ་དཔེ་སྐྱིད་པོ་འདུག་མོ་ནང་དེ་ན་ཡ། ཡ་དགུན་ཁ་ལ་ཏིས་ཀ་ལི་ཁྲེར་འདུག་ད་མོ་ནང་དཔེ་གྲང་མོ་འདུག་ཡ། ཨ་ནི་འོན་ཏེ། དགུན་ཁ་ལ་ཡང་ངའི་ནང་དཔེ་སྐྱིད་པོ་ཏིས་དྲོ་ཚུགས་ཚུགས་འགྲོ་ཡ། ད་ད་ལྟ་དབྱར་ཁ་ལ་དངོས་གནས་ཡོད་དཀའ་ལས་རེད་ཤག་ད། འོན་ཏེ་ནས་ང་གསུམ་འདི་འགྲམ་དེ་འགྲོ་ཡིན་པ་ད་ལྟ། ཨ་ནི་ཨ་ཅེ་སུ་འོང་ཚོ་འགྲོ་ར་ང་ཡི་འགྲོ་ཤག་ར། ཡ་ཡ། གསུམ་འདི་ནང་སླེབས་སོང་། ཨ་འདི། ད་ང་རྒྱབ་ཡོད་ནས་ཡོད་ལ་ཡིན་པ། རྒྱབ་ཀྲོག་ཅིག་ལ་ད་ལ་ཡིན་པ། འོན་ཏེ་ང་རྒྱབ་ཀྲོག་ལ་ཡིན་པ། སྙིང་སང་ཆི་ཟེར་རྒྱབ་ཀྲོག་ལ་ན། ཡ། ཨ་འདི་ར། སྐོ། ང་ཁྱོད་ཁྲུས་དུ་ད་ཏི་སྐོ། ད་ཁྱེད་ཚོ་ཉན་འདུག་ཀྲོག་ལ་ཡོད་ཚོར་ལེར་ཞིམ་མདོག་པི་ལེར། ཨ་ལེ། ཨོ་ཏིས། ཨོ་ཏིས་ག་གོ་ས་ཡིན་ཚོ་ཏིས་གོ། གོ་ཡིན་ནའང་མ་སྟངས་འོ་དེ། ལྷན་རྒྱས་ཞོགས་པ་བདེ་ལེགས། ད་ང་ལས་ཀ་འགྲོའི་གྲ་སྒྲིག་བྱེད་ཀྱི་ཡོད། ཤ་ཚི་ཤ་ཚི་ཤ་ཚི། འདི་ཡོད་དྲི་མ་ཡོད་ཞིམ་པོ། ཇོའི་དྲན་པ་ཅིག་འགྲོ་དུས་ཡ། ཡ་ཡ་ད་ང་ལས་ཀ་འགྲོ་རན་སོང་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་འདི་ག་ཙམ་ཡིན། ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ།